བསམ་པ་ལ་ད་ལྟ་སྤྱིར་བཏང་སྙིང་རྗེ་བྱམས་སྙིང་རྗེ་སྒོམ་དུས་སྐབས་དུ་ཞེ་དྲག་ཁག་པོ་ཞེ་དྲག་མཐོང་གི་མི་འདུག་དྲང་པོ་བཤད་ན་ཁ་སང་ང་རང་ཚོ་བོད་པ་ཚོ་གི་རིག་གཞུང་ནང་ལོགས་དེ་སྔོན་མ་ནས་གོམས་ཚར་རྒྱུ་འདྲ་བོ་ཅིག་རོ། ཡིན་ནའི་དེང་དུས་ད་དཀའ་ངལ་མང་པོ་ཞིག་འཕྲད་དུས་སྐབས་དུ་འཛམ་གླིང་འདི་ནང་ལོགས་ནི་དེ་མཉམ་དུ་ཡང་སོ་སོ་ཉེ་བའི་རོགས་པ་ཁ་ཤས་སེམས་ཁམས་ཀྱི་དཀའ་ངལ་མང་པོ་ཞིག་འཕྲད་དུས་སྐབས་དུ་མཚམས་མཚམས་དེ་དུས་སྐབས་དུ་སྡུག་བསྔལ་དེ་མཐོང་དུས་སྐབས་དུ་སོ་སོ་བེད་ཐབས་ཤེས་མེད་པ་རོགས་པ་བྱེད་མ་ཐུབ་ཀྱི་ཐབས་ལམ་མེད་དུས་སྐབས་དུ་འུ་ཐུག་པ་གི་སྡུག་བསྔལ་འདྲ་བོ་ཅིག་སླེབས་ཀྱི་འདུག་དེ་དུས་སྐབས་དུ་ཡང་གསར་འགྱུར་དེ་ཚོ་ལྟ་དུས་སྐབས་དུ་ཡང་དཔེ་སྡུག་བསྔལ་མང་པོ་ཅིག་རྟག་པར་དཀའ་ངལ་མང་པོ་ཅིག་བྱུང་བསྡད་ཀྱི་འདུག་འཕྲད་ཀྱི་ཡོད་འཛམ་གླིང་ནང་ལོགས། དེ་དུས་སྐབས་དུ་དེ་ད་སོ་སོ་ལ་སྡུག་བསྔལ་མ་སྐྱེ་བ་དེ་ཉེན་ཁ་དེ་དེ་ཆུང་བ་བཟོ་སྟངས་དེ་ཐབས་ལམ་དེ་ག་འདྲ་ཡོད་རེད་དེ་དྲི་བ་དེ་སླེབས་སོང་། སྙིང་རྗེ་སྐྱེ་དུས་སྐབས་དུ་བྱམས་སྙིང་རྗེ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། དེ་གནད་འགག་རེད། དེ་ཡིན་ཙང་ད་ལྟའི་ཆ་ལ་ཡ་སྤྱིར་བཏང་མ་གཞི་ནང་པའི་སེམས་ཁམས་རིག་པའི་ནང་ལོགས་ལ་ཡ་སྙིང་རྗེ་དང་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་བློ་ཡི་བར་ལ་ཁྱད་པར་ཡོད་རེད། ད་དེ་ཨིན་ཇི་ནང་བཤད་པས་ན་empathy་དང་compassion། གདུང་སེམས་མཉམ་སྐྱེད་དེ་empathy་རེད་བ། ད་compassion་དེ་སྙིང་རྗེ་བྱས། ད་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཚོར་བ་emotion་ནང་ལ་ཡ་རྒྱུན་རིང་པོ་བསྡད་པ་ཡིན་ན་ཨ་ནི་དཀའ་ངལ་འཕྲད་ཀྱི་རེད། ད་གདུང་སེམས་མཉམ་སྐྱེད་ཀྱི་ཚོར་བ་དེ་གཞན་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེའི་སྒང་ལ་བྱས། ཨ་ནི་ཅི་ཐུབ་ཐུབ་ཀྱིས་གཞན་ལ་ཡང་ཕན་ཡག་གི་བྱ་བའི་སྒང་ལ་ཡང་འགྲོ་ཐུབ་པ་ཡིན་ན། ཨ་ནི་ནུས་པ་ཆེ་ཡོད་རེད། དེ་ཙང་དེ་ཀླད་པའི་ནང་ལོགས་ལ་གདུང་སེམས་མཉམ་སྐྱེད་ཀྱི་ཁོ་རའི་སྒང་བསྡད་བསྡད་པས་ན་མྱོང་ཚོར་གྱི་དེ་ཤུགས་ཆེན་པོ་བྱས། སྙིང་རྗེ་སླེབས་ཡོང་དུས་ག་ལ། བྱ་བ་ལ་འཇུག་ཡས་ཀྱི་མོ་ཊར་རི་ཇན་དེ་ཀླད་པ་ནང་ལོགས་ལ་ཡང་ལས་ཀ་བྱེད་ཡག་འགོ་བཙུགས་དུས་ག་ལ་ཡང་ཨེག་ཤན་གྱི་འབྲེལ་བ་ཡོད་བསྡད་པའི་ཀླད་པའི་ཆ་ཤས་ཁོ་ཨེག་ཊིབ་ཆགས་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་དེང་སང་དེ་ལྷག་པར་དུ་ད་ནི་འདི་འཕྲོད་བསྟེན་ནང་ལས་ཀ་བྱེད་མཁན་མང་པོ་ཅིག་ལ་ཡང་གཞན་གྱི་སྡུག་བསྔལ་དང་རྟག་པར་གདོང་ཐུག་བྱས་ནས་བསྡད་དགོས་དུས་ག་ལ་ཡང་བརན་ཨའུཊ་བྱེད་ཡ་དང་དེ་འདྲའི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད་བ། ད་ཁོ་ཚོའི་ཆེད་དུ་ད་ནི་ཨེམ་པ་ཐི་དང་ཀམ་པེ་ཤན་གྱི་དབྱེ་འབྱེད་བཏང་བྱས་ཨ་ནི་ཨེམ་པ་ཐི་རེ་གུ་ལེ་ཤན་འདི་དེ་ཤུགས་ཆེན་པོ་དེ་བྱེད་ཀྱི་རེད། ཁྱེད་རང་ད་ལྟ་ཨིན་ཇི་མཁྱེན་གྱི་ཡོད་ན་Compassion Institute་གི་ཝེབ་སའིཊ་ལ་ཕེབས་དང་ལོ། compassioninstitute.com། དེ་ནང་ལོགས་དེང་སང་དེའི་དཔེ་རི་སར་ཆ་གལ་ཆེ་ཤོས་ཤིག་བརྩི་གི་ཡོད་རེད། འཕྲོད་བསྟེན་དང་འབྲེལ་བ་ཡོད་པའི་གི་རི་སར་ཆ་ལ་ཡ་གང་ཟག་ཅིག་ཅི་ཐུབ་ཐུབ་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ཚོར་བའི་ནང་ལ་ཡ་གང་ལྟར་ཚོར་བ་མ་སྐྱེས་ན་ད་ཡོང་ཡ་ཡོད་མ་རེད། གང་ལྟར་གདུང་སེམས་མཉམ་སྐྱེད་ཨེམ་པ་ཐི་མེད་ན་སྙིང་རྗེ་སླེབས་ཡ་ཁོ་རང་ཡོད་མ་རེད་བ། ད་ཡིན་ནའི་ཨེམ་པ་ཐི་རྐྱང་རྐྱང་སྒང་བསྡད་པ་ཡིན་ན་དཀའ་ངལ་ཡོད་རེད། ད་འདིའི་གི་ཌིས་ཊིང་ཤན་འདི་གལ་ཆེ། ཨ་ནི་སྐབས་མང་པོ་ཅིག་ལ་ཡ་སྡུག་བསྔལ་ཚང་མ་སོ་སོས་སེལ་དགོས་ཡ་ཡོད་མ་རེད་བ། ད་སྡུག་བསྔལ་སེལ་བའི་ཐབས་ལམ་ཡག་ཤོས་དེ་ཕ་ནང་ངོ་སོ་སོ་བརྩེ་བ་ཡོད་ས་དེ་ལ་ཡ་ཁོ་རང་གི་བསམ་བློ་བཏང་སྟངས་འདི་འདྲའི་གི་ཐོག་ལ་ཡ་ཨ་ནི་བསླབ་ཐུབ་པ་ཡིན་ན། དེ་ཚོ་ད་ལྟ་ང་ཚོས་ཡེ་ཤུ་གི་གཏམ་དཔེ་ཅིག་བཤད་ཡོད་པ། Don't give fish, teach them how to fish. ད་འདིའི་ནང་བཞིན་ཅིག་གི་དེ་རོགས་པ་བྱེད་ཡ་ཡག་ཤོས་དེ་སེམས་ཀྱི་ཐོག་རོགས་པ་བྱེད་ཡ་ཡག་ཤོས་དེ་helping people help themselves འདི་ཡག་ག་ཡོད་རེད། དེ་ཡིན་ཙང་ཅིག་གཞན་ལ་རོགས་པ་བྱེད་པའི་སྐབས་ལ་ཕ་ནང་ངོ་གི་དཀའ་ངལ་ཚང་མ་སོ་སོས་སེལ་དགོས་པའི་བསམ་བློ་བཏང་རྒྱུ་ཡོད་མ་རེད་ད། ད་དེ་ཕྱོགས་གཅིག་ནས་བཤད་པ་ན་ཧམ་པ་ཆེ་པོ་ཆགས་འགྲོ་གི་རེད། དེ་འདིའི་དབྱེ་འབྱེད་དེ་ཁྱད་པར་ཞེ་དྲག་ཡོད་རེད། དེ་ཅིག་གཟིགས་དང་། ད་ལྟ་བདག་གཅེས་འཛིན་དང་བདག་འཛིན་མ་རིག་པ་གསུངས་སོང་ལ། ལགས། དེང་སང་ཕྱིས་སུ་མི་མང་པོ་ཅིག་ད་འཕྲོད་བསྟེན་ལུས་རྩལ་རྩེ་ཡ་དང་ཡོ་ག་རྩེ་ཡ་དང་ཇིམ་ལ་འགྲོ་གི་འདུག་དེ་ཚོ་ཚང་མ་ནི་བདག་གཅེས་འཛིན་ཡིན་ན་བདག་འཛིན་མ་རིག་པ་ཡིན་ན་ག་རེ་ཡིན་ན་འདི་ཅིག་དོགས་པ་ཞིག་འདུག་ག་འདྲ་ཅིག་གསུངས་རོགས། ལགས་ལགས། ད་ད་ལྟ་ངས་ད་ཅི་ཡང་བདག་གཅེས་འཛིན་དང་བདག་འཛིན་མ་རིག་པ་གི་ཐ་སྙད་བེད་སྤྱོད་རང་བྱས་མེད་ད། ཁོ་ཡང་ཁོ་ཊེག་ནི་ཀལ་ཊརམ་རེད་བ། ད་ཡིན་ནའི་སྤྱིར་བཏང་རང་གཅེས་པར་མི་འཛིན་མཁན་ད་རྩ་ནས་ཡོད་མ་རེད། རེད་བ། ལྷག་པར་དུ་མ་རེད་ཤག་ང་རང་ཚོ་ནང་པའི་གཞུང་མང་པོ་ཅིག་ལ་ཕྱི་ལོགས་གློག་བརྙན་མང་པོ་ཅིག་གོ་ནོར་གཅིག་དེ་ནང་པས་བདག་མེད་པ་ཁས་ལེན་དུས་ག་ལ་ནང་པ་ཚོ་བདག་རྩ་ནས་ཁས་ལེན་དགོས་ས་མ་རེད། དེ་ཏག་ཏག་རང་བསྡད་ཀྱི་ཡོད་མ་རེད། ངའོ་སྙམ་པའི་བློ་དེ་རང་ཆས་སུ་ཡོད་རེད་བ། དེ་ལྟར་ངའོ་སྙམ་པའི་བློ་དེ་རང་ཆས་སུ་ཡོད་རེད། གང་ཟེར་ན་འཛམ་བུ་གླིང་མི་སྒེར་པ་སུ་ཡིན་ནའི་སོ་སོའི་ཉམས་མྱོང་དེ་སོ་སོའི་རྩ་བ་ལ་བཞག་པའི་དེའི་ཐོག་ནས་པར་སི་པེག་ཊིབ་ཐོག་ནས་འཛམ་བུ་གླིང་མཐོང་གི་ཡོད་རེད་མ་གཏོགས་God's eye view འདྲ་བོ་ཅིག་ཡོང་ཡ་ཡོད་མ་རེད་བ། མེད་དུས་ག་ལ་ཡ་རང་ངའོ་སྙམ་པའི་བློ་དེ་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་ངའོ་སྙམ་པའི་བློ་དེ་ལ་དམ་འཛིན་བྱས་དྲགས་ན་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ད་ངའོ་སྙམ་པའི་བློ་དེ་ལ་ཡ་དམ་འཛིན་བྱས་དྲགས་པ་ཡིན་ན་ཨ་ནི་གཞན་གྱི་ས་ཆ་རྩ་ནས་མེད་པ་ཆགས་འགྲོ་གི་རེད་བ། དེ་ཙང་རང་གི་རང་ཉིད་ཀྱི་ད་དཔེར་ན་ཅིག་དེང་སང་ནུབ་ཕྱོགས་ལ་ཡ་self compassion དང་self care དང་དེ་ཚོའི་གྲས་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། ད་དེ་གང་ཡིན་ཟེར་ན་གཞན་ལ་ཡ་བརྩེ་བ་བྱེད་ཅིང་རོགས་པ་བྱས་པ་ཡིན་ནའི་སོ་སོའི་དགོས་མཁོ་དང་འཕྲོད་བསྟེན་དང་གནས་ཚུལ་མང་པོ་ཅིག་ལ་ཡ་ སོ་སོས་དོ་སྣང་མ་བྱས་པ་ན་སྲུང་སྐྱོབ་མ་བྱས་པ་ན་གཞན་ལ་རོགས་པ་བྱེད་ཀྱི་ནི་ནུས་པ་མེད་པ། དེ་ཡིན་ཙང་དེ་གཞན་ལ་ཡང་བརྩེ་བ་དེ་རྩ་བ་ལ་བཞག་ཨ་ནི་དེའི་ཆ་རྐྱེན་ལ་ཡང་རང་ཉིད་ལ་བརྩེ་བ་དེ་དགོས་ཀྱི་ཡོད་རེད། དེ་ཚོ་རང་ཉིད་ལ་བརྩེ་བ་མེད་མཁན་ད་ཡིན་ནའི་ཅིག་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ་ཡང་ད་ཆུང་ཆུང་ནས་འགྲན་བསྡུར་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་དུས་སྒང་ལ་ཡང་རང་གིས་རང་ལ་ཡང་བྱམས་པོ་བྱེད་ཡ་དང་རང་གིས་རང་ལ་གྲོགས་པོ་བྱེད་ཡ་དེ་ད་friendliness་kindness་དང་འཇམ་པོ་བྱེད་ཡ་དེ་ནུབ་ཕྱོགས་སྤྱི་ཚོགས་ལ་དཀའ་ངལ་ཆེན་པོ་རེད་འདུག་བ། སོ་སོ་སོ་ལ་མཁྲེགས་པོ་བྱེད་ཡ་དང་ཨ་ནི་ཅིག་ཏིག་ཏིག་བྱེད་ཡ་དེ་དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་ཙང་ཅིག་ངའོ་སྙམ་པའི་བློ་དེ་དཀའ་ངལ་རེད་ཟེར་ཅིག་ལབ་ཡ་ཡོད་མ་རེད་ད། ངའོ་སྙམ་པའི་བློ་མེད་ན་མི་ཚེ་སྐྱེལ་སྐོར་ཐུག་གི་མ་རེད་བ། ད་དེ་རང་དང་གཞན་གྱི་དབྱེ་འབྱེད་དེ་རྩ་བ་ལ་བཞག་བཞག་ཡོད་རེད་བ། ད་དེ་དཀའ་ངལ་ག་པར་འཕྲད་ཀྱི་ཡོད་རེད་ཟེར་ན་དེ་excessive self focus། ཁ་ཅིག་ཚད་ལས་འདས་པའི་ང་རྐྱང་རྐྱང་མ་གཏོགས་མ་བསམ་མཁན་བྱས་དེ་འདྲའི་ད་དཀའ་ངལ་འཕྲད་ཀྱི་ཡོད་རེད། ཨོ་ཁེ། དྲི་བ་གཞན་པ་བྱོས་ན་དེ་ཡ་གི་སྒང་ལ་ཕོ་གསར་ཞིག་འདུག་ཡེས། མ་གཞི་ད་ལྟ་ངས་འདི་གཅིག་ཞུ་ཆོག་ཅིག་གལ་སྲིད་སྐལ་བཟང་རྒྱལ་མཚན་ལགས་ད་ལན་དངོས་གནས་དྲང་གནས་དཔེ་ནན་པོ་གསུངས་སོང་། སྐལ་བཟང་རྒྱལ་མཚན་ལགས་སྐྱབས་མགོན་རིན་པོ་ཆེ་དྲུང་ཆེ་རྒྱུན་རིང་པོ་གནང་བ་རེད། ཆིབས་ཞབས་ལ་ཐེངས་མང་པོ་བཅར། ང་ཡང་མཉམ་པོ་བཅར་མྱོང་། ཨ་ནི་འདིའི་གཞུག་གུ་ད་ལྟ་ལྷག་པར་དུ་རིམ་པ་གཉིས་པའི་སྐབས་ལ་ཡ་རྒྱ་ནག་དང་ཞི་མོལ་གནང་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཀྱི་མཚན་བསྣམས་བྱས་ཕེབས་ཡོད་རེད། ད་ལན་དེ་ཉམས་མྱོང་དང་མང་པོ་ཅིག་གི་གནས་ཚུལ་གྱི་ཐོག་ནས་གསུངས་པ་རེད། དེ་ཡིན་ཙང་ང་ཚོ་སྐབས་འགའ་ཤས་ལ་ཡ་ཅིག་བོད་པ་ཚོ་ད་དཔེ་མ་འོངས་པ་ལ་ཡ་ད་གཞི་མི་འདུག་རེ་བ་བྱེད་སའི་གཞི་མི་འདུག་ཟེར་བྱས་སེམས་ཤུགས་བརླག་ཡ་གི་ཉེན་ཁ་ཡོད་རེད་ད། འདི་ང་ཚོ་ད་ལྟ་སྐལ་བཟང་རྒྱལ་མཚན་ལགས་གསུངས་པ་ནང་བཞིན་རེད། ཅིག་དངོས་གནས་དྲང་གནས་ཀྱི་རེ་བ་མེད་པ་བཟོ་མཁན་དེ་འགོ་བཙུགས་ས་དེ་ང་ཚོའི་སེམས་ནང་ལོགས་ནས་འགོ་བཙུགས་རེད་བ། ད་འདི་ད་ཆོག་མི་འདུག་ཟེར་ཅིག་བསམ་བློ་བཏང་པ་ཡིན་ན་ད་འདི་ཡོང་ཡ་སྐོར་ཡོད་མ་རེད། ང་ཚོ་མི་རབས་གཅིག་གི་འཐབ་རྩོད་མ་རེད་བ། མི་རིགས་གཅིག་གི་འཐབ་རྩོད་རེད་བ། མི་རིགས་གཅིག་གི་འཐབ་རྩོད་འདི་you can't confine it to the time རེད་བ། ང་ཚོའི་མི་ཚེ་འདི་ནང་ལ་ཡང་འགྲུབ་ན་ང་ཚོས་ཤུགས་རྒྱག་གི་ཡིན། ངའི་མི་ཚེ་ནང་མ་འགྲུབ་ན་ངས་ཤུགས་རྒྱག་གི་མེད་ཟེར་ལབ་པ་ན་དེ་རང་དོན་ལྐོག་ཇུས་ཆགས་པ་རེད་བ། དེ་ཙང་ང་ཚོས་དེ་དབྱེ་འབྱེད་ཅིག་བཏང་དགོས་ཀྱི་འདུག་དེ་མི་རབས་གཅིག་གི་འཐབ་རྩོད་མ་རེད། མི་རིགས་གཅིག་གི་འཐབ་རྩོད་རེད། མི་རིགས་གཅིག་གི་འཐབ་རྩོད་དེ་ད་ལོ་100་གནས་ན་གནས་གལ་ཡོད་མ་རེད། བྱུང་ན་ད་ང་ཚོས་མགྱོགས་པོ་དམིགས་ཡུལ་འགྲུབ་དགོས་ཀྱི་ཡོད་རེད་དེ། ཨ་ནི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་མི་རིགས་འགའ་ཤས་ལོ་སྟོང་ཕྲག་བཙན་བྱོལ་ལ་བསྡད་བྱས་རྗེས་མ་རང་ཚུགས་ཐུབ་པ་ཆགས་ཡོད་རེད་བ། དེ་ཙང་དེ་གལ་ཆེ་ཤོས་དེ་ང་ཚོ་བོད་པ་ཟེར་གྱི་འདུ་ཤེས་དེ་མ་བརླག་པ་བྱེད་དགོས་ཀྱི་རེད། ནམ་ཞིག་ཅིག་ལ་ཡང་ང་ཚོ་བོད་པ་ཟེར་གྱི་བསམ་བློ་འཁོར་ཡོང་དུས་ག་ལ་ངོ་ཚ་དགོས་ཡ་དང་འཚེར་དགོས་ཡ་དང་ཞུམ་དགོས་ཡ་ཆགས་པ་ན་ང་ཚོ་དུས་ཚོད་ཤོར་ཚར་རེད་བ། ད་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་ཀྱི་ཐོག་ནས་ལམ་ཁ་ཆེན་པོ་ཅིག་བཏོན་ཡོད་རེད། ཨ་ནི་ལྷག་པར་དུ་ང་རང་ཚོའི་རིག་གཞུང་གི་ཁྱད་ནོར་བོད་བརྒྱུད་ནང་བསྟན་འདི་དངོས་གནས་དྲང་གནས་སྤོབས་པ་བྱེད་དགོས་ཡ་གི་གཞི་ཆགས་བསྡད་ཡོད་རེད། ཟེར་ང་ཚོ་རིག་གཞུང་ཕྱུག་པོ་རེད། དེ་ཡིན་ན་ང་ཚོ་གཞན་དག་ལས་ཡག་ཡོད་ཟེར་གྱི་ཡོད་མ་རེད་ད། ཡོད་མ་རེད་དེ། ང་རང་ཚོ་དངོས་གནས་དྲང་གནས་གཞན་ལ་ཡང་བོད་པའི་དཔེ་ཆ་ནང་ལོགས་ལ་ཡང་གཞན་ལ་འགྲམ་ཆུ་ལྡང་མི་དགོས་ཡ་ཟེར་གྱི་ཡོད་རེད། ཅེས་གཞན་ལ་འགྲམ་ཆུ་ལྡང་པ་ཟེར་ད་འགའ་ཤས་མཁྱེན་གྱི་ཡོད་མ་རེད། ད་འདི་ཆོས་སྐད་རེད་བ། ད་གང་ལྟར་མི་གཞན་དག་ཅིག་ཁ་ལག་ཞིམ་མདོག་ཁ་པོ་ཟ་དུས་སྐབས་སོ་སོ་ཁ་ནང་ཆུ་སླེབས་ཀྱི་འདུག་དེ་ཟེར་གྱི་ཡོད་རེད། ང་ཚོ་གཞན་ལ་འགྲམ་ཆུ་ལྡང་མི་དགོས་ཡ་གི་བོད་པའི་རིག་གཞུང་ཕྱུག་པོ། དངོས་གནས་དྲང་གནས་བོད་པ་ཟེར་ལབ་དུས་ང་བོད་པ་ཟེར་གི་བོད་པ་ཟེར་གི་ཚིག་འདི་གི་གོ་བ་འདི་ཕྱུག་པོ་ཞེ་པོ་ཅིག་ཡོད་རེད་བ། དེ་ཙང་དེ་ང་རང་ཚོའི་མི་རབས་ནས་མི་རབས་རྩིས་སྤྲད་བྱུང་ན་དེ་མཉམ་པོ་ལ་སྐད་ཡིག་དེ་རྩིས་སྤྲད་ཐུབ་པ་བྱེད་དགོས་རེད། སྐད་དེ་vehicle་རེད། ཁོ་བརྒྱུད་ལམ་རེད། སྐད་ཀྱི་ཐུན་མོང་མ་ཡིན་པའི་བོད་པ་དེའི་མི་རིགས་དང་མང་པོ་ཅིག་ཁྱད་ཆོས་མཚོན་གྱི་ཡོད་རེད། ད་སྐད་རྩིས་སྤྲད་ཡ་དེ་ལྕགས་སྲིན་པོ་ཡོད་རེད། སྤྱི་ཚོགས་ག་ལ་གང་འཚམ་ཅིག་མི་མང་མི་ཚོགས་ཆེན་པོ་མེད་ན་སྐད་དེ་ལྕགས་སྲིན་པོ་འདུག་ཨ། ད་གལ་ཏེ་སྐད་ཡིག་དེ་ཆ་ཚང་ཅིག་ཚད་མཐོ་པོ་ཅིག་རྩིས་མ་སྤྲད་ཐུབ་མ་ཐུབ་པ་ཡིན་ནའི་ང་བོད་པ་ཟེར་གི་འདི་དང་ཨ་ནི་བོད་པའི་རྣམ་འགྱུར་སྟོན་ཡ་དེ། ད་ནི་གོམ་པ་རྒྱབ་པའི་སྐབས་ལ་ཡ་ཛུ་རིག་ཕ་སི་ཏའི་རྒྱལ་དར་ཞིག་འདུག་ད་དེ་སུའི་ཁང་པ་ཡིན་མིན་མི་ཤེས། གང་ལྟར་ལམ་ཆེན་ཁོ་རའི་སྒང་འདུག་དེ་ཚོའི་བཟོ་འདྲ། ད་ཨ་ནི་ཁ་སང་ང་ཝིལ་ནེབ་ལ་ཡ་ད་ནི་སྤོ་ལགས་ཅིག་གྲོགས་པོ་རྙིང་པ་ཅིག་ལོ་99་རང་ཅིག་རེད། ཐུག་ག་ཕྱིན་པ་ཡིན། ལམ་ཁ་ལ་རི་འགྲོ་བའི་སྐབས་ལ་ཡ་བོད་པ་ཡོད་ས་ལ་ཡ་དར་ལྕོག་དཔྱངས་ཤག་ངས་ད་དེ་ཚོ་བོད་པ་བསྡད་ས་རེད་ཤག་བསམ། དར་ལྕོག་ཚོན་སྣ་ལྔ་པ་དེ་འདྲ། ད་དེ་ཚོ་བྲིས་ཏེ་དངོས་གནས་དྲང་གནས་ཕྱོགས་གཅིག་ནས་བལྟས་པ་ན་འཇའ་མེད་པ་ཆགས་པ་རེད་དེ། ཕྱོགས་གཅིག་ནས་ཡང་དེ་ཁྱད་པར་ཡོད་རེད་ད། གཅིག་སོ་སོ་assert་བྱེད་དགོས་རེད། identity། དེ་ཙང་དེ་ཚོ་བྲིས་ཏེ་ད་ལྟ་སྐལ་བཟང་རྒྱལ་མཚན་ལགས་གསུངས་པ་དེ་བདེན་པ་རེད། གང་ལྟར་ང་ཚོའི་སེམས་ཀྱི་ལྟ་སྟངས་ཀྱི་ཐོག་ནས་རེད་བ། སྙིང་སྟོབས་བྱེད་ཡ་དང་ཨ་ནི་མི་རིགས་གཅིག་གི་འཐབ་རྩོད་དེ་གང་ལྟར་ད་ལྟ་ལོ་70་བདུན་ཕྲག་ཅིག་རིང་ག་ལ་ཡ་རྒྱ་མིས་བསུབ་ཐུབ་ཡོད་མ་རེད། གང་ལྟར་ངས་ཡང་ནས་ཡང་དུ་བོད་པ་ཚོ་བཤད་ས་ཞུ་གི་ཡོད། བོད་ས་ཆའི་ཐོག་ནས་རྒྱ་མིས་ཟད་པ་རེད། ཡིན་ནའི་འཇུ་ཐུབ་ཡོད་མ་རེད། ཁོ་ཚོ་མུ་མཐུད་ནས་འཇུ་མ་ཐུབ་པའི་བྱས་དེ་ང་ཚོའི་ལས་འགན་རེད། ད་དེ་ལས་འགན་དེ་ག་རེ་ཟེར་ལབ་ན་བོད་དང་བོད་པ་ཟེར་གི་མི་རིགས་ཀྱི་ངོ་བོ་དང་རྒྱལ་ཁབ་ཀྱི་ངོ་བོ་དེ་མ་བརླག་པ་བྱས་དེ་རེད་བ། ད་འདི་དངོས་གནས་དྲང་གནས་ང་ཚོ་དགོངས་པ་བཞེས་དགོས་འདུག་གཞན་ཡང་ཕ་གི་ཕ་ནང་ངོ་དེ་རྒྱལ་ཁབ་སྟོབས་ཆེན་ཞེ་པོ་ཆགས། ཚུར་ནང་ངོ་དེ་ང་ཚོ་ནུས་པ་མེད་དུས་ད་ལྟ་རྩ་ནས་ཡོང་ཡས་ཁོ་རང་མི་འདུག་བསམ་ཡས་ཁོ་ཡས་ཉེན་ཁ་ཡོད་རེད། ད་དེ་ངས་ད་ལན་སྐལ་བཟང་རྒྱལ་མཚན་ལགས་གསལ་པོ་གསུངས་སོང་། དེ་ངས་གོ་སྐབས་ཟིན་བྱས་དེ་རྒྱབ་སྣོན་ཚོགས་འདུ་ངས་ཞུས་ན་བསམ་སོང་།